ཚོགས་གཙོ་ལགས་སུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་བརྩེ་ཆེན་ཚོགས་པ་ཚོགས་གཙོ་ལགས་ཀྱིས་ང་འདུག་བྱས་ནས་སྐད་བཏང་སོང་། དེ་ལ་བཅར་བསྡད་ཡོད། ཨ་ནི་རྣམ་པ་ཚོ་གིས་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཀྱིས་དེ་ནང་ལ་སྐད་བཏང་ཡག་གི་རྒྱུ་མཚན་དེ་ཅིག་སྐོར་ལ་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་རྒྱུ་མཚན་དེ་གང་ཟེར་ན། ང་རང་ད་ས་སྐྱ་བརྩེ་ཆེན་ཚོགས་པ་སྐབས་17པའི་ཨ་ནི་ཚོགས་གཙོ། ངའི་མིང་ལ་ཨ་ནི་སྐལ་བཟང་ལབ་ཀྱི་ཡོད། ང་ཕ་ཡུལ་ལོ་སྨད་ནས་ཡིན། ལོ་ཆེན་མོ་རྒྱལ་རྩ་ནས། འོ་དེ་ནས་ད་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་སངས་རྒྱས་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཐུགས་ཀྱི་ཨ་ནི་དགོངས་པ་སྒྲུབ་ཡས་དང་། དེ་ནས་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་ད་ལམ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དེ་སྐབས་ལ་ཉེ་བར་སླེབས་ཡོང་དུས། དེ་ནས་སྤྱི་བཏང་ནས་ལོ་སྔ་མ་དེ་ལ་རྐང་རྩེད་སྤོ་ལོ་ཟེར་ཅིག་དེ་ཞུས་ཡོད་རེད། ད་ད་ལམ་སྐབས་གཉིས་པ་དེ་ཆགས་བསྡད་ཀྱི་ཡོད། དེ་ནས་སྐབས་གཉིས་པ་དེ་ལ་དེ་ནས་གང་ཟེར་ན། ད་ང་རང་ཚོ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་དང་ཨ་ནི་མཐུན་སྒྲིལ། ཨ་ནི་གོང་མ་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་བཞེད་དགོངས་སྒྲུབ་ཡས་དང་། དམིགས་ཡུལ་གཙོ་བོ་ཅིག་དེ་འདྲ་བྱས་ནས་ཞུས་ནས། འོ་འདུག་སེ་ད་ང་ཚོ་ས་སྐྱ་བརྩེ་ཆེན་ཚོགས་པའི་ངོས་ནས་གོ་སྒྲིག་དེ་འདྲ་ཅིག་ཞུ་གི་ཡོད། དེ་ནས་མི་མང་ཚང་མ་ལྷན་རྒྱས་ཀྱིས་རྒྱབ་སྐྱོར་དང་ཨ་ནི་མཐུན་འགྱུར་གནང་ནས། འོ་དེ་ནས་སྤྱི་ཟླ་8པ་གི་ཏ་རིག་ག་ཟེར་བ་རེད། ད་ཚེས་པ་ཨ་ནི་14། ཏ་རིག་14། ཨ་ནི་གཟའ་སྤེན་པ། འོ་དེའི་ཉི་མ་དེ་འཁེལ་ཏེ་ཡོད། དེ་ནས་མི་མང་ཚང་མ་གང་མང་མང་ཅིག་ཨ་ནི་ཕེབས་ཐུབ་པ་དང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་དེ་ཁ་བྱང་དེ་ག་པར་ཕེབས་དགོས་ཀྱི་ཡོད་མེད་དེ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། མ་ཚད་པའི་བརྙན་ཐུང་ཁོ་རང་ནང་ལོགས་ནས་མཐོང་ཡས་ཡོད་པ་ཅིག་ངས་བཞག་གི་ཡིན་ཞུ་ཡ་ཡིན། གང་ཡིན་ཟེར་ན་མང་པོ་ཅིག་གིས་ཌི་སི་ཀི་རིབ་ཤན་ནང་ནས་འཚོལ་ཐུབ་ཀྱི་མི་འདུག་ཨ། དེ་རྣམ་པ་ཚོས་གསན་ཡོད་མདོག་ཁ་པོ་རེད། ཚོགས་གཙོ་ལགས་ཀྱིས་ག་རེ་གསུངས་ཡོད་པ་དེ། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་དེ་ནས་ཐུགས་ཀྱི་དགོངས་པ་དེ། མ་འོངས་བོད་ཀྱི་སོན་རྩ་ཚོ་ལ་སྐད་རིགས་དང་། ཅིག་རིག་གཞུང་དང་། དེ་ཚོ་དེ་མ་ཉམས་ཡ་དང་། ཨ་ནི་མི་མང་ཚོ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ། གང་ཡིན་ཟེར་ན་གཙོ་བོ་དེ་སེམས་ཀྱི་བདེ་སྐྱིད་ལ་ཐུག་བསྡད་དུས། བདེ་སྐྱིད་དེ་རྒྱུ་མཚན་མ་ཤེས་པ་ལ་བདེ་སྐྱིད་རྩ་ནས་ཐོབ་ཡ་མེད་པ་དེ་གཏན་འཁེལ་ཡིན་དུས་ག་ནས། དེ་ང་རང་ཚོ་ག་ཚད་ཀྱི་མཉམ་རུབ་བྱས་བསྡད་པ་ཡིན་ན་གཅིག་གིས་གཅིག་ལ་ཕན་ཐོགས་ཡ་དང་གཅིག་གིས་གཅིག་ལ་དྲན་གསོ་གནང་ཡ་ཕན་ཐོགས་ཡོད་རེད་བ། ད་གཙོ་བོ་དེ་ཚོགས་གཙོ་ལགས་ཀྱིས་དེ་གསུངས་བསྡད་ཀྱི་འདུག་དེ་ནས་དེ་ཡིན་དུས་ག་ནས། སྤྱིར་བཏང་རྩེད་མོ་རྩེ་ས་ལོ་ཀེ་ཤན་དུ་འདུག་ད་ལྟ་ང་འགྲོ་ཡ་ཡིན། གང་ཡིན་ཟེར་ན་ལོ་ཀེ་རྩེད་མོ་རྩེ་ཡ་དེ་ན་ནིང་ངག་དབང་ཆོས་གྲགས་ལགས་ཀྱིས་ཁོང་གིས་དེ་འདྲས་ཅིག་གི་དངོས་གནས་སུ་གཅིག་གིས་མ་དྲན་ཡ་ཅིག་དེ་འདྲས་ཅིག་ཧོབ་ཏེ་ག་ལ་དྲན་ཡོང་རེད། དྲན་ཡོང་དུས་དེ་ང་ཚོ་སྐབས་16པའི་དེ་དུས་སྐབས་ལ་ང་རང་རྒྱུན་ལས་རེད་བ། ཨ་ནི་ཁྱེད་རྣམ་པ་གིས་དེའི་སྐོར་ལ་བསམ་འཆར་ག་རེ་ཡོད་པས་ཟེར་གསུངས་དུས་སྒང་ནས་ང་ཚོ་གིས་ད་དཔེ་མ་སྲིད་ཡག་པོ་འདུག་བོད་རིགས་སྤུན་ཟླ་ཚོ་དངོས་གནས་དྲང་གནས་ཀྱི་དེང་སང་མང་ཆེ་ཤོས་ཁ་འཐོར་འགྲོ་ཡ་གི་དུས་ཚོད་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ནས་ཚང་མ་མཉམ་རུབ་བྱེད་ཡ་དེ་རིན་པོ་ཆེ་གི་ག་དུས་ན་བཀའ་ཕེབས་བསྡད་ཀྱི་ཡོད་རེད། ད་དེ་ལ་རྐང་རྩེད་སྤོ་ལོ་དེའི་འཁྲུངས་སྐར་ལ་སྟབས་བཟུང་ནས་ཁྱེད་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་མོས་མཐུན་དང་རྒྱབ་སྐྱོར་དང་ད་རིང་དེ་འདྲའི་གནང་དེ་དེ་ལ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་ང་ངག་དབང་ཆོས་གྲགས་ལགས་ཐུག་ནས་དེ་ནི་ང་གཉིས་གཉིས་ཐུག་བྱས་ནས་རྩེད་མོ་རྩེ་ས་གི་གྷི་རའུན་ཌི་ལ་ལྟ་ག་འགྲོ་ཡ་ཡིན། ཨ་ནི་དེ་གི་ལོ་ཀེ་ཤན་དང་ཚང་མ་རྣམ་པ་ཚོ་ལ་བཞག་གི་ཡིན། དེའི་སྐབས་ལ་རྣམ་པ་ཚོ་གིས་སྤྱི་ཟླ་8པའི་ཏ་རིག་14་གསུངས་སོང་ལ། སྤྱི་ཟླ་8པ་གི་ཏ་རིག་14། གཟའ་སྤེན་པ། གཟའ་སྤེན་པ། ཨ་ནི་ཞོགས་ཀའི་ཆུ་ཚོད་8པ་ནས། ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་5པ་བར་དུ། 5པ་བར་དུ། ཨ་ནི་དེ་ལ་ཚོགས་གཙོ་གིས་གཙོས་པའི་ད་རྒྱུན་ལས་སྐབས་17རྣམ་པ་ཚོ་གིས་ཞོགས་པ་འབྲས་སིལ་ནས་བཟུང་ནས་ཉིན་གུང་ཞལ་ལག་གསོལ་ཚིགས་བྱས། ཨ་ནི་མ་ཚད་པའི་བར་ཐི་ཌེ་གི་ཀེག་བྱས། ཨ་ནི་ད་ག་ནང་བཞིན་གྱི་རྩེད་མོ་རྩེ་ཡ་ལ་ཨེན་ཊར་ཊེན་མེན་ཊི་ད་ཅིག་དངོས་གནས་དྲང་གནས་ཀྱི་གང་གཟབ་གཟབ་ཅིག་གནང་གི་འདུག་དེ་ཡིན་དུས་རྣམ་པ་ཚོ་ཏན་ཏན་རྒྱབ་སྐྱོར་གནང་རོགས་བྱེད། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚོགས་གཙོ་ལགས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་དེ་འདྲ་ཡིན་ས་མར་པས་ལགས། Happy birthday to you. ས་སྐྱ་གོང་མ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡ། Oh my God, I can't believe it. འོ་ལགས་སོ། ཨ་ནི་ད་ང་དང་ངག་དབང་ཆོས་གྲགས་ང་གཉིས་གཉིས་འདི་ཕུཊ་བོལ་རྩེ་ས་གི་ས་ཆ་དེ་ལ་སླེབས་བསྡད་ཡོད། དེ་ནས་ཁོང་ལ་དྲི་བ་ཁ་ཤས་ཤིག་བཏང་ཡ་ཡིན་པ། ཨ་ནི་ངག་དབང་ཆོས་གྲགས་ལགས་ཀྱིས་ད་ད་ལྟ་རྩེད་མོ་རྩེ་ས་ཤོར་སོང་ཟེར་བ། ད་འདི་ས་ཆ་དེ་ག་རང་ཆགས་བསྡད་ཡོད་རེད་བ། ཨོ་ད་ད་ལྟ་ང་ཚོ་གི་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་གྱི་ད་ལྟ་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་རྩེ་ས་དེ་ཐང་ཀ་དེ་ག་རང་རེད། འདི་སྤྱིར་བཏང་ཐང་ཀ་དེ་མིང་ལ་Queens Bridge Ground ལབ་ཀྱི་འདུག་བ། དེ་ནས་41st Avenue དང་Vernon Boulevard ཆགས་བསྡད་ཀྱི་འདུག་འོ་འདི་པཱརཀ་འདི་གཙང་མ་བྱས་སྙིང་རྗེ་མོ་ཡག་པོ་འདུག་བ། འདི་ཕལ་ཆེར་ཕན་དེ་གསང་སྤྱོད་དེ་འདྲ་ཡིན་ས་རེད་བ། འོ་ལ། ཕ་གི་དེ་གསང་སྤྱོད་རེད། གསང་སྤྱོད་ག་དུས་ཡིན་ན་དེ་སྒོ་ཕྱེ་བཞག་གི་འདུག་དེ་དང་གཅིག་བྱས། གཉིས་པ་དེ་ས་ཆ་དེ་སྐྱིད་པོ་ཞེ་པོ་འདུག་སོ་སོ་ཕེ་མི་ལི་དེ་འདྲ་སླེབས་པ་ཡིན་ན་གླིང་ག་བཏང་ནས་བསྡད་ཆོག་གི་འདུག་དེ་ནས་དེ་ལ་ཕ་ཆུ་དེ་ལ་མེན་ཧ་ཊན་མཐོང་བསྡད་ས་ཅིག་རྒྱུག་ཆུ་དང་དེ་འདྲའི་ས་ཆ་སྤྱིར་བཏང་སྐྱིད་པོ་ཁུ་སིམ་པོ་ཡག་པོ་ཞེ་པོ་ཞིག་འདུག་རྩེད་མོ་རྩེ་ས་དེ། འོ་ལགས་སོ། ཡ་ཡ། དེ་ནས་འདི་ད་འཁྲུངས་སྐར་དེ་ག་རེ་ཟེར་དགོས་རེད། ན་ནིང་ཆེད་ཀྱི་ཐེངས་དང་པོ་དེ་འགོ་བཙུགས་རེད་བ། དེ་ནས་ད་ད་ལོ་དེ་གཉིས་པ་ཆགས་ཀྱི་ཡོད་རེད་བ། ཨ་ནི་མ་འོངས་པ་དེ་ག་འདྲ་འདྲ་གནང་འཆར་གཞི་ཡོད་ན་དེ་ཅིག་གསུངས་དང་། སྤྱིར་བཏང་ནི་ན་ནིང་ད་ང་ཚོ་མི་ཚང་མ་ནད་ཡམས་འདི་གི་ནང་བསྡད་བསྡད་འདུག་ག་ལ། སྤྱིར་བཏང་གཟུགས་པོ་ལ་ད་གང་འཕྲོད་བསྟེན་ཟེར་འདི་ནས་གང་ཡང་མི་འདུག་ག་ལ། དེ་ནས་ང་ཚོ་གི་ད་སྤྱིར་བཏང་བསམ་བློ་འདྲ་བོ་དེ་འདྲས་ཅིག་འཁོར་བྱས་ནས་ད་གཟུགས་པོ་ལ་ལུས་རྩལ་ཏོག་ཙམ་དགོས་ཀྱི་འདུག་དྲན་ནས། དེ་ནས་འཁྲུངས་སྐར་དེ་ལ་ང་ཚོ་ན་ནིང་ད་སྤྱིར་བཏང་གོ་སྒྲིག་ཆུང་ཆུང་ཞིག་བྱས་པ་རེད། དེ་དུས་ག་ལ་ཚོགས་པ་རང་གིས་གང་དམིགས་བསལ་གང་བྱས་ཡོད་མ་རེད། ད་ད་ལོ་བྱས་ནས་ང་ཚོ་བརྩེ་ཆེན་ཚོགས་པ་རང་གིས་འགན་འཁུར་བྱས་བྱས། ད་ད་ལོ་ང་ཚོ་གི་ལོ་35་གི་སྒང་ལ་དེ་ནས་དེ་འདྲས་ཅིག་དགོས་ཀྱི་འདུག་ཟེར། ད་དེ་གང་ཡིན་ཟེར་ན་སྤྱིར་བཏང་གི་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་ནང་ལ་ཕར་ཚུར་མཐུན་ལམ་ཡོང་ཡ་ཆེད་དུ་དེ་ནས་དེ་འདྲས་ཅིག་བཙུགས་ཟེར། དེ་མ་འོངས་པ་ད་བརྩེ་ཆེན་ཚོགས་པ་གི་དམིགས་ཡུལ་འདྲ་བོ་འདི་འདི་ཡིན་ས་རེད། སྤུ་གུ་ཆུང་ཆུང་ལ་རྩེ་ཡ་གཅིག་དང་གཅིག་དེ་ནས་དེ་ལས་ལོ་གཞོན་པ་དེ་ཚོ་ལ་རྩེ་ཡ་གཅིག་དེ་ནས་ལོ་ཆེན་པོ་35་ལྷག་འགྲོ་མཁན་ད་དེ་ཚོ་ཚང་མ་ལ་དེ་ནས་མ་འོངས་པ་རྒྱ་ཆེན་པོ་དེ་འདྲས་བཙུགས་ཐུབ་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཡོད་ས་རེད། ད་ལྟ་དེ་འདྲའི་གནད་འགག་ཆེན་པོ་འདྲ་བོ་ཅིག་གང་ཡང་མི་འདུག་གནས་སྐབས་རིང་ག་ལ། ཨ་ལས་ལགས་སོ་ལགས་སོ། ད་དེ་ཡག་པོ་ཞེ་པོ་འདུག་བ། ཨ་ནི་རྣམ་པ་ཚོ་ད་གསན་ཡོད་མདོག་ཁ་པོ་རེད། གཙོ་བོ་དེ་ད་ཚོགས་གཙོ་ལགས་ཀྱིས་ད་གིན་གསུངས་སོང་། ད་ད་ལྟ་ངག་དབང་ཆོས་གྲགས་ལགས་ཀྱིས་གསུང་གི་འདུག་བ། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་མཉམ་འཛོམས་ཡོང་ཡག་དང་མཐུན་སྒྲིལ་ཡོང་ཡག་ཨ་ནི་ལུས་ཁམས་བདེ་ཡག་ཆེད་དུ་ལ་འཕྲོད་བསྟེན་དང་ད་དེ་འདྲའི་དམིགས་ཡུལ་མང་པོ་ཅིག་རེད་ཤག་དེ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྟབས་བཟུང་ནས་དེ་ནི་རྣམ་པ་ཚོ་ལ་གོ་སྐབས་ཅིག་ཕུལ་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་རྒྱབ་མ་མཆོང་བ་ཅིག་རྒྱབ་སྐྱོར་གནང་རོགས་བྱེད། ན་ནིང་ཡིན་ན་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ད་ལོ་ཡིན་ན་དེ་ནང་བཞིན་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ས་ཆ་ད་ག་རང་རེད་ཤག་ཨ་ནི་དེ་ལ་ཕེབས་འོང་ན། ཞོགས་ཀས་འབྲས་སིལ་དང་ཞལ་ལག་དང་མང་པོ་ཅིག་ཡོད་གསུངས་སོང་། ཁོང་རྣམ་པ་དེ་དངོས་གནས་རེད་པས། འོ་ད་ནི་ཞོགས་ཀས་ཞོགས་ཇ་དང་གཅིག་དེ་ནས་འབྲས་སིལ་དང་། དེ་ནས་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་ལ་ཀེག་ད་ལྟ་གཏུབ་ཡ་དང་གཅིག་དེ་ནས་མི་མང་ཚང་མ་ལ་ཞལ་ལག་དང་དེ་འདྲ་ཚང་མ་བརྩེ་ཆེན་ཚོགས་པ་ཕྱོགས་ནས་གོ་སྒྲིག་བྱེད་ཡ་རེད་ཤག་དེ་ནས་དེ་ཚོ་དང་མི་མང་གང་མང་མང་ཕེབས་རོགས་གནང་། ཨོ་ལགས་སོ་ལགས་སོ། ཨོ་ཡ། དེ་ནས་རྣམ་པ་ཚོ་གསན་སོང་བ། དེ་མ་ཚད་པའི་ད་གིན་ང་ལ་ཚོགས་གཙོ་ལགས་ཀྱིས་དེ་འདྲས་ཅིག་གསུངས་སོང་། མི་མང་ཚོ་ལ་ཡ། ཡང་ཅིག་ཐུགས་ཕན་གསོ་ཡ་ཆེད་དུ་ལ་ཅིག་ག་རེ་ཟེར་དགོས་རེད། གསོལ་རས་རྔན་པ་སྤྲད་ཡ་གི་ཡང་ཁོང་རྣམ་པ་གི་མཛད་སྒོ་ཅིག་སྤེལ་གྱི་ཡིན་གསུངས་སོང་། དེ་ག་རེ་བྱེད་ཡ་ཡིན་མིན་དེ་ད་ལྟ་ང་ལ་གསལ་བོ་ཆགས་མ་སོང་། ཨ་ནི་མི་མང་ཚོ་ཕེབས་ཡོང་ན་མི་མང་ཚོ་ལ་ཡང་རྔན་པ་ཅིག་རག་མ་སྲིད་པ་མ་རེད། དེ་ཡོད་དུས་ག་ནས་ཚང་མ་ལ་དེ་འདྲའི་ཐུགས་ལ་བཞག་རོགས་བྱེད། ཨ་ནི་སང་ཉིན་སྤྱི་ཟླ་8་པ་གི་ཏ་རིག་14་ཞོགས་ཀའི་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ལ་ས་ཆ་ད་ག་རང་41st Avenue Vernon Boulevard དེ་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་ངས་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཁ་བྱང་དང་ཚང་མ་བཞག་གི་ཡིན། ཨ་ནི་མ་ཚད་པའི་བི་ཌི་ཡོ་ནང་ལ་ལྟ་ཡ་ཡོད་པ་དེ་བས་བཟོ་གི་ཡིན། ཨ་ནི་བརྙན་ཐུང་དེ་སྤྲོ་བོ་ཡོང་བའི་རེ་བ་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྗེས་ལ་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཐུགས་རྗེ་གནང་། བཱའི་བཱའི།